ད་རེས་དེ་རྒྱལ་བ་རིན་པོ་ཆེ་བསྐྱར་དུ་ལ་དྭགས་ས་ཁུལ་ནང་ཆིབས་བསྒྱུར་གནང་བ་དེ་ཨ་ནི་ཞབས་སོར་འཁོད་པ་མ་ཟད། ད་ལྟ་སྐུ་ཁམས་དཔེ་ཡག་པོ་ཡོད། སྐུ་ཁམས་ད་ནི་ད་ལྡི་ལི་ནས་སྨན་བཅོས་གནང་ཚར་བའི་གཞུག་གུ་ད་བདུན་ཕྲག་གཉིས་ལྷག་ཙམ་འགྲོ་གི་ཡོད་རེད། དེ་བྱེད་དུས་ག་ནས་དེའི་བར་དུ་དེ་སྐུ་གཟུགས་ག་ལ་གང་འཚམ་ཡང་ཡག་པོ་གསོས་བསྡད་ཡོད། ཨ་ནི་ད་ནི་དེ་མི་མང་དཔེ་ད་ཁྲི་ཕྲག་མང་པོ་སླེབས་བསྡད་ཤག་ཨ་ནི་དགའ་མོས་ཞེ་པོ་བྱེད་ཀྱི་འདུག་དེའི་སྒང་དེ་ད་ནི་རྒྱ་གར་གཞུང་གིས་ཆེད་མངགས་ཨ་ནི་གནམ་དམག་གནམ་གྲུ་ཅིག་ཨ་ནི་དེའི་ནང་གདན་འདྲེན་ཞུ་དུས་ག་ནས་ཕེབས་སྟབས་བདེ་པོ་ཞེ་པོ་བྱུང་སོང་། དེའི་དུས་ག་ནས་ད་ནི་དེ་རྒྱལ་བ་རིན་པོ་ཆེ་ནམ་རྒྱུན་ལས་ལ་དྭགས་ལ་ཕེབས་པ་ལས་དུས་ཚོད་ཏོག་ཙམ་སྔོན་ལ་ཕེབས་པ་རེད། གཙོ་བོ་སྐུ་ངལ་གསོ་ཡ་དོན་དག་རེད། དེ་དུས་ག་ནས་ད་ཕར་ཚུར་ང་སྐུ་ལྷོད་ལྷོད་བྱས་ཏེ་བཞུགས་གདན་འཇགས་རེད་ཤག་ཞབས་པུས་གནས་སྟངས་འདི་དཔེ་ཡག་པོ་འདུག་ད་ནི་ནམ་རྒྱུན་ང་ཚོས་རེ་བ་བརྒྱབ་པ་གཞིར་བཟུང་བྱས་བྱས་ལམ་ཁ་སྒང་འགྲོ་གི་འདུག་དེ་གཅིག་འགོག་རྐྱེན་བཟོ་བ་ནས་ད་རྗེས་ལུས་བཟོ་བ་དེ་ག་གེ་མི་འདུག་ད་འདི་ངས་ཞུ་ཙམ་མ་རེད་དེ། ཨ་ནི་སྨན་བཅོས་གནང་མཁན་ཁོ་རང་ཚོ་གིས་ཁ་སང་རང་ང་དེ་འདྲ་ཞིག་བཀའ་གནང་འདུག་ཞེ་དྲག་ཡག་པོ་འདུག་གསུངས་པས། བོད་ལུགས་ཐོག་ནས་ཞུས་པ་ཡིན་ན། ད་ང་ཚོ་སྐུ་ཁམས་ཀྱི་ནང་ལོགས་ཀྱི་ད་ཆ་ཚང་དང་ཨ་ནི་སྐུ་བཅར་དུ་ཞེ་དྲག་བྱེད་དུས་ཙམ་པ་ཧ་ལས་པའི་གི་སྐུ་ཁམས་བཟང་པོ་བདེ་པོ། མི་ཚང་མ་ལ་བློ་བདེ་པོ་གནང་དགོས་ཅིག་དང་གནང་ཡོད་ན་ཨ་ནི་ཆོག་པ་ཅིག་ཡོད་འདུག་ཞུ་ཡ་ཡིན་ལགས་སོ།